དེ་རིང་འདིར་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་གི་འཁྲུངས་ཚེས་དང་བསྟུན་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་འཛམ་གླིང་ནང་གི་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་མི་སྣ་གཉིས་ཀྱིས་དབུས་པའི་བོད་གཞུང་མང་གཉིས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་སོང་། རྩ་བའི་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་བཀའ་ཤག་ངོས་ནས་འདི་ལོའི་སྤྱི་ལོ་2014་ལོ་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུ་ཡོངས་གྲགས་གནང་བ་ལྟར། ད་རེས་ཀྱི་མཛད་སྒོ་དེ་ཡང་ལས་འཆར་དེའི་ཆ་ཤས་གཙོ་གྲས་ཤིག་ཆགས་ཀྱི་ཡོད་པ་མ་ཟད། ཐེངས་འདིའི་མཛད་སྒོའི་ཐོག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་མི་སྣ་གྲགས་ཅན་གཉིས་ལྷན་ཞུགས་གནང་བ་དེ་ནི། ཉེ་ལམ་ལྷོ་ཨ་ཕི་རི་ཀའི་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཐོང་མཆན་མ་ཕུལ་བའི་རྐྱེན་གྱིས། ཡུལ་དེའི་ནང་འཚོགས་རྒྱུའི་ནོ་བེལ་ཞི་བདེའི་ལྷན་ཚོགས་ཕྱིར་འཐེན་བྱེད་དགོས་བྱུང་བ་དང་དུས་མཉམ་འཁེལ་གྱི་ཡོད་སྟབས། དེའི་ཐོག་ལ་ཚང་མས་ཐུགས་སྣང་འཕར་མ་བྱེད་བཞིན་པ་ཞིག་ཆགས་ཀྱི་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། དེ་རིང་གི་མཛད་སྒོའི་ཐོག་ལྕམ་ཇོ་ཏི་ཝི་ལིམ་སི་མཆོག་དང་ལྕམ་ཤེ་རི་ཨ་པེ་ཏི་མཆོག་རྣམ་པ་གཉིས། རྒྱུན་རིང་ནས་མགོན་པོ་གང་ཉིད་ཀྱི་གྲོགས་པོ་བློ་སྟོབས་ཤིག་དང་བདེན་པ་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་འགྲེལ་བརྗོད་གནང་བ་དང་འབྲེལ། ལྷོ་ཨ་ཕི་རི་ཀའི་ནང་གི་ཞི་བདེའི་གླེང་སྟེགས་དེའི་ཐོག་ཕེབས་རྒྱུར་གང་ཉིད་ལ་མཐོང་མཆན་མ་སྤྲད་པ་ཡིན་ནའི། ཁོང་རྣམ་པ་གཉིས་ནས་བདེན་པའི་བདེན་རྒྱབ་གནང་བར་ཐུགས་དགྱེས་ཚོར་དང་སྦྲགས་ཏེ་ཐུགས་རྗེ་ཆེ་ཞུས་གནང་སོང་། ཨ་ནི་ཁྱེད་རང་གཉིས་དེ་ཅིག་ཡང་ངོ་ཤེས་གྲོགས་པོ་དཔེ་བློས་ཐུབ་རེད། དེར་དེ་ཕེབས། ཁྱེད་རང་གཉིས་མི་གསུང་བཤད་ཀྱི་ཐོག་ལ་ཡིན་ནའི་དཔེ་དངོས་གནས་ཅིག་ང་ཚོའི་བདེན་པའི་བདེན་རྒྱབ་ཤུགས་ཆེ་གནང་བྱས་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་སའུ་ཐ་ཨ་ཕི་རི་ཀ། ལྷོ་ཨ་ཕི་རི་ཀ་ལ་ཡ་ཕ་གིའི་ཞི་བདེའི་ད་གཟེངས་རྟགས་བཞེས་མཁན་མང་པོ་ཅིག་ཕ་གིའི་ད་མི་ནེལ་སོན་མན་ཌེ་ལ་གི་རྗེས་དྲན་གྱི་ཅིག་ཕ་གིའི་ད་ཚོགས་འདུ་ཆེན་པོ་ཚོགས་ཡ་བྱས། ད་དེ་ལྷོ་ཨ་ཕི་རི་ཀའི་གཞུང་གིས་ཏོག་ཙམ་ད་དཀའ་ངལ་རུ་བྱས་བྱས་ཕལ་ཆེར་ང་ད་འགྲོ་ཡག་གོ་སྐབས་དེ་ཨ་ནི་མ་བྱུང་བ་རེད། དེ་འདྲ་ཡིན་དུས་ཁོ་རང་ཚོས་ད་ཅིག་ད་ཞེ་ས་མ་ཞུས་ན་ཉམ་ཆུང་མགོན་མེད་ལ་ཐུབ་ཚོད་བཟོ་འདྲ་ཆགས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཁོ་རང་ཚོས་བདེན་པའི་བདེན་རྒྱབ་དངོས་གནས་དྲང་གནས་ཀྱི་དཔེ་ནུས་པ་ཐོན་པ་ཞིག་གནང་བྱས་དེ་འདྲ་བྱུང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། མ་ཟད་དེ་རིང་གི་མཛད་སྒོ་དེ་བཞིན་མེས་པོ་གྷན་དྷི་མཆོག་གི་འཁྲུངས་ཚེས་དང་བསྟུན་ནས་གོ་སྒྲིག་ཞུས་པ་ཞིག་ཆགས་ཀྱི་ཡོད་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཛད་སྒོ་དེའི་ཐོག་དང་པོ་ཁོང་གཙོས་པའི་འཛམ་གླིང་དེའི་སྟེང་ཞི་བདེའི་ཐོག་ལ་ཕྱག་ལས་གནང་མཁན་མི་རབས་དང་པོ་ཚོའི་རླབས་ཆེན་མཛད་རྗེས་ལ་ཡི་རངས་གནང་བ་དང་ཆབས་ཅིག་ང་ཚོའི་ངོས་ནས་མེས་པོ་དམ་པ་གྷན་དྷི་མཆོག་ལྟ་བུའི་སྐྱེས་ཆེན་དེ་དག་ལ་དྲན་གསོ་གནང་བ་ཙམ་མ་ཡིན་པར། དོན་དངོས་ཐོག་ཁོང་རྣམ་པའི་ལྟ་སྤྱོད་ལས་བསླབ་བྱ་ལེན་ཏེ་ཉམས་ལེན་ཡང་དག་པ་བྱས་པ་ཡིན་ན། རྗེས་དྲན་ཡང་དག་པ་བྱུང་བ་རེད་ཅེས་བཀའ་སྩལ་སོང་། མ་ཧཱ་ཏྨ་གྷན་དྷི་ཆ་བཞག་ནའི་རེད། སྔོན་གྱི་མི་སྐྱེས་བུ་དམ་པ་མང་པོ་ཅིག་ད་འདས་ཚར་བ་རེད། ང་ཚོས་དྲན་གསོ་བྱས་ནས་ཁོ་རང་ཚོ་བསྐྱར་དུ་གསོ་ཡ་ནི་ཡོད་མ་རེད། ད་ག་རེ་བྱེད་དགོས་རེད་ཟེར་ན། ཁོ་རང་ཚོས་ང་རང་ཚོ་ལ་ཡ་མིག་དཔེ་ལམ་སྟོན་གནང་བཞག་པ་དེ་ད་ང་རང་ཚོ་མི་རེ་ངོ་རེ་དེ་ལ་ཡང་ཕན་ཡོན་ག་རེ་འདུག་ག། ང་ཚོ་རྗེས་དྲན་ངོ་མ་དེ་བ་ད་དེ་ཚོ་བྱས་ད་དེ་དང་དེ་འདྲ་གི་ང་རང་ཚོ་སྔར་གྱི་ད་སྟོན་པ་སློབ་དཔོན་དེ་ཚོའི་གྲས་རྗེས་དྲན་བྱེད་དུས་ཙ་ནས་དེ་དག་གི་རྣམ་པར་ཐར་པ་ལ་རྗེས་སུ་བསླབ། རྣམ་པར་ཐར་པ་ལ་རྗེས་སུ་ཡི་རང་བའི་སྒོ་ནས་དེ་དག་གི་རྣམ་ཐར་ག་ཚོད་ཐུབ་ཐུབ་ཀྱི་ད་སོ་སོས་ཉམས་ལེན་སྐྱེལ་བྱེད་ཀྱི་ཡིན་ན་ཨ་ནི་དངོས་གནས་དྲང་གནས་རྗེས་དྲན་ཡང་དག་པ་བྱུང་བ་རེད། ཞེས་ཁ་ནས་ད་ག་ཚིག་གི་བསྟོད་ར་ཁ་ཤས་ཤིག་བཏང་བྱས་པས་རྗེས་དྲན་དེ་འདྲ་ཞེ་དྲག་ཞེ་དྲག་གི་མི་འདུག་བ་རེད་བ་ཡ། དེ་རིང་གི་དུས་དྲན་མཛད་སྒོའི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལྕམ་ཇོ་ཌི་ཝི་ལིམ་སི་མཆོག་དང་ལྕམ་ཤི་རིན་ཨ་པེ་ཏི་མཆོག་དེ་བཞིན་ནོ་བེལ་བུད་མེད་གནས་རིག་ཚོགས་པའི་འགན་འཛིན་ལྕམ་ལ་སི་པན་སི་ཊེན་ལགས་ཀྱིས་དབུས་པའི་འབྲེལ་ཡོད་འཐུས་མི་རྣམས་དང་། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་བཞུགས་སྒར་ཁུལ་གྱི་སེར་སྐྱ་མང་ཚོགས་སྟོང་ཚོ་བརྒལ་བ་ཚང་འཛོམས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་སྐབས་དེར་དུས་དྲན་ངོ་སྤྲོད་དང་འབྲེལ། ལྕམ་ཇོ་ཌི་ཝི་ལིམ་སི་མཆོག་དང་ལྕམ་ཤི་རི་ཨ་པེ་ཏི་མཆོག་གཉིས་ཀྱིས་དབུས་པའི་འཛམ་གླིང་ཁྲོད་ཀྱི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཚོས་ད་བར་བོད་མིའི་བདེ་དོན་འཐབ་རྩོད་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཞུས་པར་ཐུགས་རྗེ་ཆེ་ཞུ་གནང་སོང་བ་མ་ཟད། ད་ལན་བཀའ་ཤག་ནས་ཁོང་རྣམ་པ་གཉིས་ལ་ཆེད་དུ་གདན་འདྲེན་ཞུས་པ་དང་ཁོང་རྣམ་པ་གཉིས་འདིར་ཕེབས་པ་ལ་ཨ་ནི་ཤིན་ཏུ་བཀའ་དྲིན་ཆེན་པོ་བྱས་ཐུགས་རྗེ་ཆེ་གནང་ཞེས་ཞུ་བ་ཡིན། མ་ཟད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ཀྱང་ཞི་བདེའི་དེད་དཔོན་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་ཚོར་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཞུ་ཆེད། ལྷོ་ཨ་ཕི་རི་ཀའི་ནང་འཚོགས་རྒྱུའི་ཞི་བདེའི་གླེང་སྟེགས་ཐོག་མ་བཅར་བར་རྒྱབ་སྐྱོར་བཏོན་པ་བཅས་ལ་ཡང་ཐུགས་རྗེ་ཆེ་ཞུ་ཞུས་གནང་བ་མ་ཟད། ལྷག་པར་དུ་འཛམ་གླིང་ཁྲོད་དུ་རྙོག་གླེང་ཇེ་ཆེར་སོང་བཞིན་པའི་དུས་སྐབས་འདིར། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ལྕམ་ཇོ་ཌི་ཝི་ལིམ་སི་མཆོག་དང་ལྕམ་ཤི་རིན་ཨ་བྷི་དི་མཆོག་ལྟ་བུ་འཛམ་གླིང་ཞི་བདེ་སྐྲུན་མཁན་གང་ཟག་མང་དག་ཞིག་ཡོང་བར་སྨོན་འདུན་ཞུས་གནང་བ་དང་འབྲེལ་ནས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ངོས་ནས་བོད་མི་གཙོས་པའི་རྒྱ་ནག་འོག་ཡོད་པའི་གྲངས་ཉུང་མི་རིགས་ཚོར་རང་དབང་སྤྲོད་དེ། རང་ཉིད་འཛམ་གླིང་མི་མང་གི་དགའ་མོས་དང་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་འོས་མིའི་ཁོངས་སུ་སླེབས་ཐུབ་པར་རེ་བ་ཡོད་ཅེས་གསུངས་གནང་སོང་། I would like to urge President Xi Jinping to see and to experience for himself what actual love and compassion means. Give freedom to his own people. Give freedom to the minorities like Tibetans and Uyghurs and Mongolians. Then see for himself how people will love him and that he could himself be a candidate for Nobel Peace Prize. Thank you so much. རྩ་བའི་དེ་རིང་གི་མཛད་སྒོའི་ཐོག་ཕེབས་པའི་ལྕམ་ཤི་རིན་ཨ་བྷི་དི་མཆོག་ནི་ཨི་རན་གྱི་ཁྲིམས་དཔོན་ཐོག་མ་དང་2003ལོར་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ཞིག་ཡིན་པ་རེད། ཁོང་གིས་དེ་རིང་མཛད་སྒོ་དེའི་ཐོག་ྋགོང་ས་མཆོག་གིས་དབུ་ཁྲིད་པའི་བོད་མིའི་བདེ་དོན་འཐབ་རྩོད་ལ་རྒྱབ་སྐྱོར་ཡོད་ཅེས་གསུངས་པ་དང་འབྲེལ། بسیار خوشحالم که امروز ང་རང་ད་རེས་ཁྱེད་ཚོ་དང་ལྷན་དུ་དུས་དྲན་འདིའི་ཐོག་ལ་ལྷན་ཞུགས་བྱེད་ཐུབ་པར་ཧ་ཅང་དགའ་པོ་བྱུང་། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ནི་ངས་གུས་བརྩི་ཞུ་ཡུལ་གྱི་མི་སྣ་ཞིག་ཡིན། ཁོང་གིས་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་གནང་བ་མཐོང་དུས། ངས་ཁོང་ལ་ཡོད་པའི་གུས་བརྩི་དེ་དེ་བས་ཆེ་རུ་ཕྱིན་སོང་། ཁྱེད་རང་བོད་མི་ཚོའི་ངོས་ནས་རང་ཉིད་ཀྱི་རིག་གཞུང་དང་སྐད་ཡིག་མི་ཉམས་རྒྱུན་འཛིན་བྱེད་ཐུབ་པ་ཡིན་ན། བོད་ཀྱི་འཐབ་རྩོད་དེ་ཡང་གསོན་པོར་གནས་ཐུབ་ཀྱི་རེད། ངའི་རེ་བ་ལ་སྐྱིད་པའི་ཉིན་མོ་ཞིག་གང་མགྱོགས་ཤར་གྱི་རེད། དེའི་དུས་སུ་ང་ཚོ་ཚང་མ་མཉམ་དུ་ད་རེས་ཀྱི་མཛད་སྒོ་དེ་བཞིན་ྋགོང་ས་ཏཱ་ལའི་བླ་མ་དབུ་བཞུགས་ཐོག་བོད་ལ་སྲུང་བརྩི་ཞུ་ཡག་བྱུང་གི་རེད། དེའི་སྐབས་སུ་ྋགོང་ས་མཆོག་གིས་ད་བར་བོད་ཀྱི་རིག་གཞུང་སྲུང་སྐྱོབ་གནང་རྒྱུར་སྐུལ་འདེད་བཏང་བའི་རྐྱེན་གྱིས། བོད་ཀྱི་བདེན་དོན་གསོན་པོར་གནས་ཐུབ་ཡོད་པ་དེ་ཁྱེད་རང་ཚོས་གཞི་ནས་ཚོར་གྱི་རེད། و من مطمئنم در روزی که خیلی دیر نیست، ང་རང་ལ་ཆ་མཚོན་ན་འདས་པའི་ལོ་ངོ་45ལྷག་གི་རིང་ངའི་མི་ཚེ་ཕལ་མོ་ཆེ་འགྲོ་བ་མིའི་ཐོབ་ཐང་རྩོད་ལེན་ཐོག་ལ་བཏང་བ་ཡིན། དུས་ཡུན་འདིའི་ནང་ང་རང་ལ་ྋགོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་མདུན་ནས་སེམས་ཤུགས་དང་བསླབ་བྱ་མང་པོ་ཞིག་ཐོབ་བྱུང་། ངས་རྒྱ་ནག་གཞུང་གི་ངོས་ནས་ཀྱང་དེ་མཚུངས་ཀྱིས་ྋགོང་ས་མཆོག་གི་སྐུ་མདུན་ནས་ལམ་སྟོན་དང་བསླབ་བྱ་ལེན་ཐུབ་པའི་རེ་བ་ཞུ་གི་ཡོད། རྒྱ་ནག་གཞུང་གི་ངོས་ནས་བོད་གཙོས་པའི་གྲངས་ཉུང་མི་རིགས་ཚོའི་རང་དབང་ལ་གུས་བརྩི་ཞུ་དགོས་ཀྱི་རེད། همونطوری که به حقوق مردم تبت دولت چین باید احترام بگذاره، به حقوق سایر اقلیت‌های اتنیک‌هایی که در اونجا زندگی می‌کنن هم باید احترام بگذاره. ཡང་ས་འོག་འབར་རྫས་བཀག་འགོག་གི་ལས་འགུལ་སྤེལ་མཁན་དང་། སྤྱི་ལོ་1997ལོར་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཨ་རི་ནས་ཡིན་པའི་ལྕམ་ཇོ་ཌི་ཝི་ལིམ་སི་མཆོག་ནས་ཀྱང་མཛད་སྒོ་དེའི་ཐོག་མགོན་པོ་མཆོག་གི་འཚེ་མེད་ཞི་བའི་རླབས་ཆེན་གྱི་མཛད་རྗེས་ལ་ཆེ་བསྟོད་ཞུས་གནང་ཡོད་པ་རེད། In fact, many of us call them the super laureates. ང་ཚོ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཚོས་ྋགོང་ས་ཏཱ་ལའི་བླ་མ་མཆོག་དང་ཡེ་ཤུའི་ཆོས་དཔོན་ཌེས་མོན་ཊུ་ཊུ་རྣམ་པ་གཉིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཁྱད་པར་བ་ཞིག་ལ་ངོས་འཛིན་ཞུ་གི་ཡོད། ཁོང་རྣམ་པའི་མདུན་ནས་ང་རང་ཉིད་ཀྱི་མི་ཚེའི་ནང་ཕན་རླབས་ཆེ་བའི་བསླབ་བྱ་མང་པོ་ཞིག་ཐོབ་བྱུང་། ད་རེས་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ལྷོ་ཨ་ཧྥེ་རི་ཀའི་ནང་ཕེབས་མི་ཐུབ་པ་དེ་ཡིས་ང་ཚོ་བློ་ཕམ་ཆེན་པོ་བྱུང་སོང་ལ། ང་ཚོ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་མི་སྣ་14ནས་ཐག་གཅོད་དེར་སྐྱོན་བརྗོད་བྱས་པ་ཡིན། དེ་ནི་ང་ཚོའི་ཁུལ་དེའི་ནང་ཞི་བདེའི་གླེང་སྟེགས་གོ་སྒྲིག་བྱེད་མཁན་ཚོར་ངོ་རྒོལ་མ་ཡིན་པར། འཛམ་གླིང་དེའི་ཐོག་ཡོད་པའི་རྒྱལ་ཁབ་སུ་འདྲ་ཞིག་གིས་རང་ཉིད་ཀྱི་རང་དབང་རྒྱ་ནག་གཞུང་ལ་འཚོང་མཁན་རྒྱལ་ཁབ་དེ་ཚོར་བརྡ་ལན་སྤྲོད་རྒྱུ་ཡིན་ལ། མ་འོངས་པར་རྒྱ་ནག་གཞུང་གིས་ྋགོང་ས་ཏཱ་ལའི་བླ་མ་མཆོག་གི་འགྲོ་སྡོད་རང་དབང་ལ་ཚད་འཛིན་བྱས་པ་དེ་སྲིད་དུ་ང་ཚོས་ཁོང་གི་རྒྱབ་ལ་རྒྱབ་སྐྱོར་ཡོད་ཅེས་བརྡ་ལན་སྤྲོད་རྒྱུ་ཡིན། And we want countries who respond to pressure from China to limit the freedom of movement of His Holiness to hear again and again and again that we stand with His Holiness and we stand with all of you. གཞན་ཡང་ད་རང་སྔ་དྲོའི་མཛད་སྒོ་དེའི་ཐོག་བོད་གཞུང་ཟློས་གར་ཚོགས་པ་དང་སློབ་གྲྭ་ཁག་གི་སློབ་མ་བཅས་ནས་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་25འཁོར་བའི་དུས་དྲན་སྲུང་བརྩི་དང་འབྲེལ། བོད་ཀྱི་སྲོལ་རྒྱུན་ལྷ་མོ་དང་རྐང་བྲོ་གླུ་གཞས་གཟིགས་འབུལ་ཞུས་གནང་ཡོད་པ་མ་ཟད། ལྷག་པར་དུ་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་མཐུན་པའི་སློབ་མ་ཚོས་བོད་བརྒྱུད་ནང་བསྟན་རིགས་ལམ་རྟགས་གསལ་སྤྱན་འབུལ་ཞུས་གནང་ཡོད་པ་ལྟར། དེ་རིང་གི་དུས་ཚིགས་དེའི་ཐོག་ྋགོང་ས་མཆོག་ནས་སློབ་ཕྲུག་ཚོའི་ལྷད་མེད་རང་བཞིན་ལ་བསྔགས་བརྗོད་དང་འབྲེལ། མང་ཚོགས་ལ་རྒྱུན་དུ་ཕྱག་ལས་ཇི་འདྲ་ཞིག་གནང་རུང་ཕྱི་གསལ་ནང་གསལ་གནང་དགོས་གལ་ལམ་སྟོན་བསྩལ་ཡོད་པ་མ་ཟད། བོད་ཀྱི་ཐུན་མོང་མ་ཡིན་པའི་རིགས་ལམ་རྟགས་གསལ་གྱི་རྒྱུན་སྲོལ་དེ་མུ་མཐུད་ནས་མི་ཉམས་རྒྱུན་འཛིན་བྱེད་དགོས་པ་དང་། དེ་ཡང་འཛམ་གླིང་གི་ཤེས་བྱ་ཚང་མའི་ཐོག་ཕན་རླབས་ཆེན་པོ་བསྐྲུན་རྒྱུའི་ནུས་པ་ཡོད་པ་ཞིག་ཡིན་པ་བཀའ་སྩལ་སོང་།